ཡ་བཀྲ་ཤིས་བདེ་ལེགས། ད་ག་བ་ག་དེ་ནས་ལོག་དགོས་ས་རེད། སི་ཊ་ཊི་འདི་ག་དེ་ནས་མར་འགྲོ་ཤག་ཡ་པེ་ནེ་པོལ་ལབ་ཀྱི་རེད་བ་དེ་ལ། དེ་ལ་བོད་ཡིག་གི་བོད་སྐད་ཀྱི་ག་རེ་ལབ་ཀྱི་རེད། ཐང་འབྲས་ལབ། ཐང་འབྲས། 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 ཨ་ནི་དེ་ལེ་ཆི་ལབ་ཀྱི་རེད་དེ་ལ། ཨ་རེད། ང་དབྱིན་ཇི་ཡག་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད་ད། ལེ་ཆི། ལེ་ཆི་ཧ། ལེ་ཆི། ཨ་ནི་ལེ་ཆི། འབྲུག་ཚག་ལབ། འབྲུག་ཚག་ཨ་ནི་དེ་ལ། ཨ་ནི་ད་སི་ཊོ་བེ་རི་ལབ། སི་ཊོ་བེ་རི་ལ་བོད་སྐད་ག་ལབ་ཀྱི་རེད། ད་མིང་གསུམ་འདྲ་བོ་ཞིག་འདུག་ཨ། བྱི་སེའུ། བྱི་སེའུ་ལབ་འདུག་ར། ཨ་ནི་ས་སེའུ་ལབ་འདུག་ཨ་ནི་པེ་ལེ་ལབ་འདུག་པེ་ལེ་ལབ་འདུག་མིང་གསུམ་འདྲ་བོ་ཞིག་འདུག་ག་རེ་ག་རེ་བཏགས་ཙམ་ལབ་ན་གཅིག་པ་ཡིན་ས་རེད། རེད་རེད། འདི་ལ་ཅེ་རི་ལབ་རེད། ཅེ་རི་ལ་ག་རེ་ལབ་ཨ་ནི་ཅེ་རི་ལ་བོད་ནང་ལ་སེའུ་ལབ་འདུག་སེའུ། སེའུ་ལབ་འདུག་ཨ་ནི་འདི་ལ་ཝ་ཊར་མེ་ལོན་ལབ། ཆུ་ཀུ་བ་ལབ། ཆུ་ཀུ་བ། ཆུ་ཀུ་བ་ལབ། ཆུ་ཀུ་བ་ལབ་འདུག་དེ་ཚོ་ཞོག་སྐད་མ། རོགས་པ་བྱེད་དང་། ཨ་ནི་འདི་པི་ཆི་ལབ། པི་ཆི་ལ་ཁམ་བུ་ལབ་རེད། ཁམ་བུ། ནམ་རྒྱུན་ང་ཚོ་པི་ཆི་འདྲ་བོ་ཅིག་ལབ་བསྡད་ཡོད་ར། ཁམ་བུ་ལབ་ཀྱི་འདུག་ད་འདི་ག་རེ། འདི་ལ་པ་པ་ཡ། པ་པ་ཡ་ལ་ག་ལབ་ཡོད་ན། སེ་ཡབ། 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 རྗེས་མ་ནི་བེད་སྤྱོད་བྱེད་དུས་ཙམ་པ་ལ་སེ་ཡབ་ལབ་དགོས་ཟེར་རེད་བ། ཨོ་རེད་རེད། ཨ་ནི་འདི་ལ། པར་ལ་མིལཀ་ཊི་ལབ་རེད་ཡ། བ་བལ་མིལཀ་ཊི་ཡ་ལབ་རེད། ཨ་ནི་འདི་ལ་མུ་ཏིག་ཧོ་ཇ་ལབ་འདུག་མུ་ཏིག་ཧོ་ཇ། མུ་ཏིག་ཧོ་ཇ། མུ་ཏིག་འདྲ་བོ་ནང་ལ་རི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 ལ་འདུག་ཨ། དེ་བྱས་ནས་ཡིན་ས་ར། ཨ་ནི་འདི་ལ་མེང་གོ་ཇུས། ཨ་མའི་ཁུ་བ་ལབ། ཨ་མའི་ཁུ་བ་ལབ་ད། མེང་གོ་ཇུས་ལ་ཨ་མའི་ཁུ་བ་ལབ་དགོས་ས་ར། ཨ་མའི་ཁུ་བ། བི་ཡར་ལབ། བི་ཡར་ལབ་ར། ཨ་ནི་ལ་ཝུ་ཆང་ལབ་རེད་ཡ། སྦི་རག་སྦི་རག་ལབ་རེད། སྦི་རག་སྦི་རག་ལབ་ས་ར། པེབ་སི། པེབ་སི་ལབ་ན་ནི་ང་ཚོ་པེབ་སི་པེབ་སི་རྐྱང་རྐྱང་ལབ་བསྡད་ཡོད་རེད་ད་ར། བུ་སིབ་བུ་སིབ་ཁུ་ནག་བུ་སིབ་བུ་སིབ་ཁུ་ནག་ཀོ་ཧྥི་ལ། ཀོ་ཧྥི་ལ། ཚིག་ཇ། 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 ཀོ་ཀོ་ཀོ་ལ། ཁོལ་ཁོལ། ཁོལ་ཁོལ་ཁུ་ནག་ཁོལ་ཁོལ་ཁུ་ནག་སི་པ་རའིཊ། སིལ་བུ། སིལ་བུ། འདི་ལ་ག་ལབ་དགོས་རེད་གོ། ཌོ་ནཊ་ལབ། ཌོ་ནཊ་ལབ་ཡིན་ན་ཡང་ནམ་རྒྱུན་ཌོ་ནལ་ཌོ་ནལ་འདྲ་བོ་ཅིག་ལབ་བསྡད་ཡོད་ར། འདི་ལ་བག་ཐུག་ལབ་རེད། བག་ཐུག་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 ཀེག་རེད་འདུག་ཨ། ཀེག་ལ་བོད་སྐད་ཀྱི་ག་རེ་ལབ་འདུག་སྒོང་སོབ། སྒོང་སོབ། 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 སྤྲི་གོར། སྤྲི་གོར། ག་རེ་ལབ་ན་འགྲིག་ཡོད་ས་རེད་ར། འདི་ལ་ག་ལབ་རེད། པོབ་ཀོན་རེད། པོབ་ཀོན་དེ་ལྟད་མོ་ལྟ་ས་དེ་འདྲ་ལ་ཟ་ཡོང་རྒྱུ་དེ་རེད་བ། དེ་ལ། འབྲས་ཡོས། འབྲས་ཡོས། འབྲས་བཟོ་རྒྱུ་ཡིན་ས་རེད་བ་དེ། འབྲས་བཟོ་རྒྱུ་མ་རེད། ནས་འབྲས་ཡོས། རེད་རེད། རེད་རེད་རེད། ཨ་ལས། རེད་རེད་རེད། ཨ་ཤོམ་གྱིས་བཟོ་རྒྱུ་ར། ཡིན་ཨོ། རེད་རེད་རེད། མ་སྐད་བཟོ། མ་སྐད་གིས་བཟོ་རྒྱུ་རེད་ཨོ། འདི་ལ་བར་ཐི་ཌེ་ཀེག་ད་ཅི་ད་གཅིག་པ་འགྲོ་རེད། ད་ཀེག་གི་ད་ཀེག་གི་སྤྲི་གོར་གྱི་སྤྲི་གོར་ད་དེ། ད་འདི་བུ་སུ་འདི་དགའ་བོ་ཞིག་ཡོད་རེད་ར། རེད་རེད། ཧེམ་བར་གར་རེད། ཧེམ་བར་གར་འདྲ་བོ་ཞིག་ཧེ་པག་ཧེ་པག་རྗེས་མ་ནི་ཧེམ་པག་ཟ་ག་འགྲོ་ལབ་དགོས་ས་རེད། མ་གཏོགས་བར་གར་ལབ་དགོས་ས་མ་རེད་ར། ཧེམ་པག་འདི་ལ་ཨའི་སི་ཀྲིམ་རེད་རེད། ཨའི་སི་ཀྲིམ་ལ། ཨའི་སི་ཀྲིམ་ལ་འཁྱུག་ཤོ། མ་མ་མ། འཁྱག་ཤོ། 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 འཁྱག་ཟེར་ན་འཁྱག་པ། འཁྱག་པ་ཡིན་རེད། ཨ་ནི་ཤོ་ལབ་ན་དེ་ལ་འོ་མ་དང་། རེད་རེད། འདི་ལ་ལོ་ལི་པོབ། ལོ་ལི་པོབ་རེད། ལོ་ལི་པོབ། འདི་ལ་བོད་པ་ཚང་མ་གི་ལོ་ལི་པོབ་འདྲ་བོ་ཅིག་ལབ་བསྡད་ཀྱི་མི་འདུག་ཡིན་ན་ཡང་བོད་སྐད་ཀྱི་མིང་ཞིག་འདུག་འདུག་ཨ། འདུག་ཐུར་སྦྲང་འདུག་ཐུར་སྦྲང་། ཐུར་ཟེར་དུས་ཐུར་མ་དེ་ལ། སྦྲང་ཟེར་དུས་ཙམ་པ་མངར་མོ་དེ་ལ་ལབ་དགོས་ར། ཡ་ཡ། ད་དེ་འདྲ་ཞིག་ཡིན་པ་བྱེད་ར། ཡ་ཡ། ཐུགས་རྗེ་ཆེ་ཨ། ཨ་ནི་ཁྱེད་རང་གིས་ད་དེ་ཚོ་བེད་སྤྱོད་དེ་ཚོ་ལ་མིང་བོད་སྐད་ཀྱི་མིང་ཡོད་པ་དང་དེང་རིགས་ཐོག་ལ་དེ་ཚོ་བེད་སྤྱོད་བཏང་དགོས་མེད་ཐོག་ལ་བསམ་ཚུལ་བསྡུས་བསྡུས་ཅིག་བྱས་ན་འགྲིག་ས་རེད། ད་གཞན་པ་ད་ང་ལྟད་མོ་གཟིགས་མཁན་ཡོད་རེད་བ། དེ་ཚོ་ད་ན་གཞོན་མང་པོ་ཅིག་དེ་ཚོ་བོད་སྐད་ཐོག་ནས་མིང་དེ་རྒྱལ་བོ་མ་ར་ར་བེད་སྤྱོད་བཏང་གི་ཡོད་མ་ར། དེ་འདྲའི་བེད་སྤྱོད་གཏོང་དགོས་ཡོད་མེད་ཐོག་ལ་ཡང་བསམ་ཚུལ་བསྡུས་བསྡུས་ཅིག་བཤད་ན་འགྲིག་ས་རེད། ཡ་ཡ། དེ་གང་ཅིག་བཤད་རོགས་བྱེད། བསམ་ཚུལ་བསྡུས་བསྡུས་བཤད། བསམ་ཚུལ་ག་རེ་ཤོད་ལབ་ན་ནམ་རྒྱུན་ང་ཚོ་དབྱིན་ཇི་ནང་དབྱིན་སྐད་ནང་ལ་ཤོད་ལབ་དེ་འོ་ར་ར། ཨ་ནི་བོད་ནང་ལ་ཧ་གོ་ཡ་དེ་སྐད་ཤོད་དགོས་རེད་མི་འདུག་གང་དེ་རེད་བསམ་གྱི་འདུག་སོ་སོའི་བོད་སྐད། རེད་རེད། བོད་ཡིག་ནང་ལ་ཏན་ཏན་ཅིག་ཡོད་པ་དེ། ར། ནམ་རྒྱུན་ན་ང་ཚོ་འདྲ་བོ་ཞིག་ན་དེ་འདྲ་ཅིག་མིང་འདི་ཞེ་དྲག་ཡོད་མ་རེད་བསམ་བསམ་འདྲ་བོ་ཞིག་དྲན་དགོས་ར་ར། ཡ་ཡ། ཡ་ཡ་ཐུགས་རྗེ་ཆེ་ཨ། འོ་ཡ། ཡ་གྲོགས་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ། བདེ་པོ་བདེ་རྐྱང་། ང་དྲི་བ་ཁ་ཤས་ལན་རྒྱག་རོགས་བྱེད་ན་འགྲིག་ས་ར། ལའོ་ལོས། ཡ་འདི་ཟེར་རོགས་བྱེད་ཨ། ད་དཔེར་ན་ང་ཚོ་ཐ་སྙད་གསར་པ་དེ་འདྲ་རེད་གོ། ལའོ། དཔེར་ན་རོ། Personal message ལབ་གི་འདུག་ཨ། ལའོ། དེ་ལ་བོད་སྐད་ཀྱི་ག་རེ་ལབ་གི་འདུག་སྒེར་འཕྲིན། སྒེར་འཕྲིན། སྒེར་འཕྲིན་ལབ་གི་འདུག་ཨ། ལའོ། ནམ་རྒྱུན་ན་ང་ཚོ་དབྱིན་ཇི་གི་དེ་འདི་ལབ་འདུག་ར། Personal message ལའོ། སྒེར་འཕྲིན་བྱས། ཨ་ནི། Transfer ལབ་གི་ར། དེ་ལ་བོད་སྐད་ཀྱི་ག་རེ་ལབ་གི་རེད། དེ་ན། རྩིས་སྤོ། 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 རྩིས་སྤོ་ཟེར་ན་ད་ཊ་རན་སི་ཕར་ཟེར་དུས་ཙམ་པ་ལ་ཕར་ཚུར་སྤོ་བ་འདྲ་བོ་དེ་རེད་ལ། ལའོ། ཨ་སོ། ཨ་ནི། Private chat. སྒེར་མོལ། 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 ས་ག་བཏགས་སྒ་འགྲེང་བུ་སྒེ་ར་སྒེར་མ་ན་རོ་མོ་ལ་མོལ། ལའོ། ད་ང་ཚོ་མི་སྒེར་པ་ལ་ཅེ་ཊི་བྱེད་ཡ་དེ་ར་སྐད་ཆ་བཤད་ཡ་དེ། ལའོ། གླེང་མོལ་བྱེད་ཡ་དེ། ཨ་ནི་འདི་ལ་ག་ལབ་ར། མོ་མེན་ཊི་ལབ་འདུག་མོ་མེན་ཊི་ལབ་ན་གྲོགས་སྐོར། གྲོགས་སྐོར། གྲོགས་སྐོར་ད། གྲོགས་སྐོར་ལབ་ན་ག་ལབ་ར་ད་འགྲེལ་བཤད་འདྲ་རྒྱག་ན། མོ་མེན་ཊི་ལབ་ན་ད། གྲོགས་སྐོར་ལབ་ན་ག་ལབ་ད། གྲོགས་པོ་གི་སྐོར། གྲོགས་པོ་གི་སྐོར་འགྲོ། ཨ་ནི། Group chat. Group chat ལབ་ན་ཚོགས་མོལ། ཚོགས་མོལ། ཚོགས་མོལ། ཚོགས་མོལ་ཟེར་དུས་ཚོགས་པ་གི་ཚོགས་དེ་མ་ན་མོ་མོལ། ཨ་ནི་བཀའ་མོལ་གི་མོལ་དེ་ར། ལའོ། ད་འདི་ལ་ག་ལབ་རེད། QR code ལ། མཚན་ཉིད་ཨང་། QR code. མཚན་ཉིད་ཨང་། མཚན་ཉིད་ཨང་ལབ་འདུག་ཨ། ལའོ། མེ་ནིའུ། མེ་ནིའུ་ཨོ། ར། བོད་པ་དུ་ནས་མ་ཐོ། མ་ཐོ། མ་ཐོ། ད་འདི་ཡོད་གལ་ཆེན་པོ་ཞིག་ཅི་ར་འདི་ཁྱོད་ག་དུས་ན་བེད་སྤྱོད་གཏང་དགོས་ཀྱི་ར་ར། ལའོ། ཁྱོད་དེ་བརྙན་ཐུང་བཟོ་དགོས་ར། ལའོ། དེ་ཙམ་པ། འདི་ལ་བོད་སྐད་རྒྱག་གི་ཡོད་དབྱིན་ཇི་སྐད་རྒྱག་གི་ཡོད། ང་ད་དབྱིན་ཇི་སྐད་རུ་ཤོར་གི་འདུག་ཁ་ནས། ཨབ་ལོ་ཌི་འདྲ་ར་དགོས་ར། སྐྱེལ་འཇོག་སྐྱེལ་འཇོག་ག་ལ་འདུག་སྐྱེལ་འཇོག་སྐྱེལ་འཇོག་ས་ག་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ལ་སྐྱེལ། འའོ་ཇ་ན་རོ་ཇོ་ག་འཇོག་སྐྱེལ་འཇོག་ཨ་ནི་ཌའུན་ལོ་ཌི། ཌའུན་ལོ་ཌི་ན་ཕབ་ལེན། ཕབ་ལེན། དེ་ཕབ་ལེན་ལ་འོས་ཀྱི་རེད། ལའོ། ཨ་ནི་ཨོཕ་ལའིན། སྐུད་འཕྲིན། སྐུད་འཕྲིན། སྐུད་འཕྲིན་ལ་དོ། སྐུད་འཕྲིན། ས་ག་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། ཕ་ར་བཏགས་ཕྲ་ལ་ཕྲིན། སྐུད་འཕྲིན། ཨོཕ་ལའིན། བི་ཨོན་ལའིན། ཨོན་ལའིན་ལ་སྐུད་སྣེ། སྐུད་སྣེ། སྐུད་སྣེ། ཨ་ནི་དེ་ལས། ལོག་ཨའུཊ་ལ། ལོག་ཨའུཊ། ཐོ་ཁྲེལ། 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 ལའོ། ཨ་ནི་ལོག་ཨིན་ལ་ཐོ་འཇུག་ཐོ་འཇུག་ཐོ་འཇུག་ཨོ། ལགས་སོ། ཨ་ནི་ཝེབ་ཨེ་ཌི་རེ་སི་ལ་དྲ་གནས། དྲ་གནས། ཨ་ནི་རེ་ཇི་སི་ཊར་ལ་དེབ་འགོད། དེབ་འགོད། ལའོ། ཨ་ནི་ཝེབ་སའིཊ་ལ་དྲ་ཚུགས། དྲ་ཚིགས། དྲ་ཚུགས་ཨོ། ཡ་ཡ་ད་ཏིག་ཞིག་ར། ད་དུས་ཚོད་མང་པོ་བཀག་སོང་ཁྱོད་ལ། ལགས་ཐུགས་རྗེ་གནང་། དྲི་ལན་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་འདི་ཐོག་ལ་ཡ་བསམ་ཚུལ་དེ་བྱས་ན་འགྲིག་ས་རེད། ཡིན་ད་ཡིན། ག་དེ་ལ་བསམ་ཚུལ་ཞུ་ཡ་རེད། ད་ང་འདི་ད་ལྟ་དེ་ཅ་ལག་འདྲ་བོ་ཟེར་ན་ནམ་རྒྱུན་ང་ཚོ་དབྱིན་ཇི་གི་ཐོག་ནས་བེད་སྤྱོད་བཏང་བསྡད་ཡོད་ར། ལའོ་ལའོ། ཨ་ལས། ཨ་ནི་ད་དེ་ལ་ད་བོད་སྐད་ཀྱི་ཐོག་ནས་ཅིག་ང་དེ་འདྲ་ཅིག་ཐ་སྙད་དེ་ཡོད་བསྡད་པ་ཅིག་རེད། དེ་བེད་སྤྱོད་བཏང་དགོས། ཨ་ལས་ལས། དགོས་ཀྱི་ཡོད་མེད་ཀྱི་ཐོག་ནས། ད་ག་རེ་ནམ་རྒྱུན་ནས་ང་ཚོ་མང་ཆེ་ད་སློབ་གྲྭ་འགྲོ་ཡིན་ནའི་ད་དབྱིན་ཇི་རང་ད་བོད་སྐད་ལས་དབྱིན་ཇི་མང་ང་བེད་སྤྱོད་བྱེད་དུས་ཨ་ནི་ཁ་ནས་ཡིན་ནའི་དབྱིན་ཇི་སྐད་རང་ཤོར་བསྡད་ཀྱི་ར། རེད་རེད། ད་ད་ལྟ་འགྲོ་ད་སྤྱི་ཚོགས་ངོས་ནས་ཨ་ནི་འདི་བོད་ཨེ་འདྲ་འགྲོ་སྐད་ཆ་བཤད་དུས་བོད་ཡིག་འགྲོ་ཐོག་ནས་བཤད་དུས་ཡ། སོ་སོ་ངོས་ནས་ག་རེ་བསམ་ན་ཨོ་ད་ང་བོད་པ་ར་ང་ར་བོད་པ་འདི་ཡག་པོ་ཤེས་ཀྱི་མེད་དུས་ཞབས་འདྲེན་ད་ཏིས་ཅིག་ངོ་ཚ་ལས་ཅིག་སླེབས་འདུག་ཡ། ད་ལྟ་སོ་སོ་ངོས་ནས་ཚིག་ཤེས་ཀྱི་མེད་ན་བོད་ཡིག་ཐོག་ནས་ག་ད་དབྱིན་ཇི་ཚིག་འདི་ཤེས་ཀྱི་ཡོད་ན་བོད་ཡིག་ཐོག་ནས་ག་རེ་ལས་ཅིག་ཡ། སོ་སོ་ངོས་ནས་ཨ་ནི་ག་དུས་ཡིན་ན་འདི་དོ་སྣང་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ ལགས་སོ། ལགས་ཐུགས་རྗེ་གནང་། ཐུགས་རྗེ་ཨ། ལགས། ཐུགས་རྗེ། ཨ་ནི་རྣམ་པ་ལྷན་རྒྱས་ཀྱི་ཨ་ནི་ཁོ་ཡོད་དེ་བརྙན་ཐུང་བཟོ་མཁན་རེད་རོ། ལགས། ཁོ་ན་བརྙན་ཐུང་བཟོ་མཁན་ཨོ་ཙི་སྐད་གྲགས་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། མི་ཚང་མ་ཕལ་ཆེར་ངོ་ཐོག་ཤེས་བསྡད་ཡོད་ཀྱི་རེད། ལགས། ཡིན་ན་ད་ལྟ་ཡིན་ན་ཡང་ཁོ་ལ་ཡིན་པ་ཡིན་ན་ཡང་མུ་མཐུད་ནས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། ཨོ་ཡ། ཡ་ཡ་ཐུགས་རྗེ་ཨ།